ཨོ་བོད་རིགས་སྤུན་ཟླ་ཡོངས་ལ་དུས་གསུམ་བདེ་ལེགས། ཡང་བསྐྱར་མཇལ་བ་འདི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཚང་མ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ཨ་ནི་ད་དེ་རིང་ཟླ་བ་ང་གི་བརྙན་ཐུང་ག་རེ་བཟོས་ལབ་ན། ཨ་ནི་ཚོང་པ། ཚོང་པ་ཆེན་པོ་གཉིས་སྒང་ལ་ཨ་ནི་ནམ་རྒྱུན་ནས་འགྲོ་ཆོབ་ད་ཨ་ནི་ག་ལ་བཟོས། ཁོང་གཉིས་ཀྱི་ཚོང་ག་འདྲས་རྒྱག་གི་ཡོད་མེད། ཨ་ནི་འོ་ཚང་མ་ཆོབ་སྒང་ལ་བཟོས་ཡོད། ད་ང་ཚོ་ཁ་སང་ནས་ཅིག་ཁ་སང་བདུན་ཕྲག་ནས་ཅིག་ནས་ང་ཚོ་འདི་ནང་ལ་ཡུ་ཊུབ་ཀྱི་འདི་ནང་ནང་མི་གསར་པ་དཔེ་མང་པོ་སླེབས་ཡོད་རེད། སབ་སི་ཀ་རའི་བར་གསར་པ་མང་པོ་སླེབས་ཡོད་དུས་ཙམ་པོ། ཨ་ནི་ཁྱེད་རྣམ་པ་ཁ་ཤས་སྙིང་རྗེ། ང་ཚོ་བརྙན་ཐུང་དང་པོ་ནས་ཅིག་ནས་གཟིགས་ཡོད་གི་མ་རེད་རོ། ཨ་ནི་གལ་སྲིད་འོ་འདི་གཟིགས་ངེས་ད་གཟིགས་འདོད་ཡོད་ན། ཨ་ནི་གཟིགས་དང་། སྔོན་མ་ང་ཚོ་འགོ་བཙུགས་ནས་ཅིག་ནས་དཔེ་ཆོབ་སྒང་བཟོས་ཚང་མ་འོ་ནས་ཁོ་ར། ཨ་ནི་ཁྱེད་རྣམ་པ་ཚང་མ་ཐུགས་སྤྲོ་ཡོང་རེ་བ་བི་ཡོད་རོ། ཨ་ནི་ཁ་སང་ང་ཚོ་1K སབ་སི་ཀ་རའི་བར་ད་1000་ཟིན་དུས་ཙམ་པ་སྙིང་རྗེ་ཟླ་བ་ཁོ་ར་སླེབས་ར་ཡོད་མ་རེད། ཁོ་སློབ་གྲྭ་འགྲོ་རེད་ར། ཨ་ནི་འོ་འདི་དེ་རིང་ཁོ་ར་ཆེད་མངགས་དེ་གུང་སེང་ཡིན་དུས་ཙམ་པ་ཁོ་ར་དེ་ཆེད་མངགས་ཀྱི་ཨ་ནི་མི་མང་ཚང་མ་རྒྱབ་སྐྱོར་གནང་མཁན་ཚང་མ་ཐུགས་རྗེ་ཆེ་ལབ་ཡིན་ལ་སེ་ཟླ་བ་གཅིག་ལ་ད། མི་ཚང་མ་ཐུགས་རྗེ་གནང་། ང་ཚོ་དེ་རིང་ཡིན་དུས་1K སབ་སི་ཀ་རའི་བར་སླེབས་ར། ང་དང་པོ་ཡིན་སླེབས་མ་སོང་སྟེ་ང་ཚོ་སླེབས་སོང་། འོ་འདི་ཐུགས་རྗེ་གནང་། ཨོ། ཟླ་བ་ཁོ་ར་དཔེ་མི་སྲིད་དགའ་ཤག་སྙིང་རྗེ་དོ་ཡ། 1K སབ་སི་ཀ་རའི་བར་ཟིན་མི་ལས་སླ་པོ་མ་རེད་ད། སབ་སི་ཀ་རའི་བར་1000་ལབ་དུས་ཡོད་ཡོད་དཀའ་ལས་ཁག་པོ་རེད་ཡ། ཨ་ནི་ཁྱེད་རྣམ་པ་ང་ཚོ་དུས་ཚོད་ཐུང་ཐུང་ཅིག་ལ་ཨེ་འདྲ་ཁོ་ར་རྒྱབ་སྐྱོར་དཔེ་ཡག་པོ་གནང་ཤག་ང་ཚོ་ཚང་མ་ཡོད་ཡོད་དགའ་སོང་། ཟླ་བ་ང་ཚོ་ནང་མི་ཚང་མ་གི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཡང་བསྐྱར་ཡོད། ཨ་ནི་འོ་འདི་ད་སབ་སི་ཀ་རའི་བར་གསར་པ་ཚང་མ་ལ་ངས་འོ་འདི་འབོད་སྐུལ་ཞུ་ཡ་ཡིན། ཁྱེད་ཚོ་གལ་སྲིད་ང་ཚོ་བརྙན་ཐུང་འགོ་ནས་གཟིགས་ན། ཨ་ནི་ཚང་མ་ཆོབ་སྒང་ལ་ཡོད། ང་ཚོ་ནམ་རྒྱུན་ནས་འགོ་བཙུགས་ནས་ཕྱིན་ཆོབ་སྒང་རང་བཟོས་འདུག་གོ་རེད། ཨ་ནི་ཚང་མ་ཐུགས་སྤྲོ་ཡོང་རེ་བ་ཡོད། དེ་རིང་པའི་ཆོབ་སྒང་ལ་རང་ཡིན། ཨ་ནི་ལྷན་རྒྱས་ཚོ་ང་ཚོ་ཆ་ལ་མུ་མཐུད་ནས་བཞུགས་རོགས་གྱིས། ཨ་ནི་བརྙན་ཐུང་འདི་དགའ་ན་ཨ་ནི་དགའ་རྟགས་དང་ཀོ་མེན་ཚང་མ་ཡིན་གཅིག་མིན་གཅིག་སྤྲད་རོགས་གྱིས་ལབ་ཡིན་ར་ཟླ་བ། ཨ་ནི་ཚང་མ་ཤུགས་ལྡན་ཇག་གོ་བརྙན་ཐུང་མུ་མཐུད་ནས་ཡག་པོ་གཟིགས་རོགས་གྱིས་ར་ཟླ་བ། ཨོ་ལགས་སོ། བཱའི་བཱའི། ཁོ་ཚོས། བརྟག་དཔྱད་བྱེད་དགོས་རེད། བོ་སི་གིས་བརྟག་དཔྱད་བྱས་ནས་བཏང་ལ་ཟེར་ཡ། མི་དང་པོ། སེ་ནི་ཊའི་ཛར་བྱེད་དགོས། དེང་སང་ན་ཚ་འདུག་ཨ། འོ་འདི་གི། སེ་ནི་ཊའི་ཛར་བྱེད་དགོས་རོགས་ཚོ། ཨུ་ལི་བ་བ་ཨ་ཡོ་ཡོ། སི་ཀེ་ནིང་བྱེད་དགོས། ག་རེ་དེ། ངའི་གཅེན་རེད། གཅེན་ནང་ལོགས་ག་རེ་བཟོ་རྒྱུ་རེད། གོལ་ཌེན། གོལ་ཌེན། གོལ་ཌེན་རེད། ཨ་ལས་འགྲིག་ཤག་གཞན་པ་ཁག་ཁྱེར་མི་ཡོང་། མེ་མདའ་དང་གའུ་ཞིག་ཁྱེར་མི་ཡོང་། ཨོ། འདི་ག་རེད། གྲོད་ཁོག་རེད་ཤག་མི་གྲོད་ཁོག་གྲོད་ཁོག་རེད། ཨ་ལས། ཨོ་ཡ་དགོངས་དག་ཡ་ནི་ཁྱོད་རང་འགྲོ་ན་འགྲིག་ཤག་ཡ། ཨུ་ལི་བ་བ། ཚོང་པ་ལགས། སུ་ཡོད་ན། ཨོ། ཕེབས་ཤོག་ཚོང་པ་ལགས། ཨོ། བཀྲ་ཤིས་བདེ་ལེགས། ཨོ། ཚོང་པ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ཨོ། ལོ་གསར་བཀྲ་ཤིས་བདེ་ལེགས། བདེ་པོ་ནི། ཨ་ར་ར་ར་ཁོ་རེ། འདི་ནི་ཤུགས་ཆེན་པོ་ག་རེ། ཨ་ར་ར། ཁོ་ད་ལོག་ཌའུན་དུ་ཞུ་ཟན་ཟེར་ཁོ་ཤུགས་ཆེ་འདུག་འདི་རེད། ཨ་ནི་བདེ་པོ། བདེ་པོ་ཨ་ནི། ལ་ང་དཀའ་ངལ་འཕྲད་མ་སོང་། རྒྱབ་ལོགས་ཉེན་རྟོག་པ་འདི་ཐུག་མ་སོང་། ད་ཕ་གི་བོ་ཌི་གཱཌ་ཅིག་འདུག་འོང་གི། ཨ་ལེ་དེ་སྐུ་སྲུང་བ་དེ་དེ་བཀག་སོང་ཨ། ཁོ་ཁ་ཡོད་མ་ར། ད་ད་ལྟ་ན་ཚ་དེ་ག་ཡང་དེ་ཁོ་བརྟག་དཔྱད་ཚང་མ་མ་བྱས་ན་ཡང་དེང་སང་ན་ཚ་དེ་ཁྱད་མཚར་ཞིག་འདུག་ཨ། འདི་བྱས་ཙང་ཨ་ནི་དཔེ་ད་དེ་ཞུ་ད་དེ་ཞུ་ད། དེ་ཞུ་ད། ཡ་ཚོང་མི་ལ་ད་ཆབ་ཆེ་ད་ཆབ་ཆབ། ད་ཐང་ཆད་གི་ཀུན་སྤྱོད་ཐག་རིང་པོ་ལེན་ནས་ཀུན་སྤྱོད་ད། དངོས་གནས་ཁོ་ར་ལ་ང་དཀའ་ངལ་བྱུང་མ་སོང་ཨ། དེ་བི་སི་ཀུ་ཊི་བཤད་ད་བི་སི་ཀུ་ཊི་དེ། བི་སི་ཀུ་ཊི་དེ་དཔེ་མི་སྲིད་ཞིམ་པོ་འདུག་ཀུན་སྤྱོད། ང་ཚོ་ཕ་ཡུལ་བོད་ཀྱི་བི་སི་ཀུ་ཊི་འདྲ་འདུག་ད་དེ། མཛོ་དང་འབྲི་དང་བ་ཕྱུགས་ཀྱི་མར་ཅིག་རེད་བ། དེ་འདྲའི་བྲོ་བ་ཧོར་ལི་འདུག་ང་འདི་ཟ་དུས་ཀུན་སྤྱོད་སེམས་པ་ཅིག་ད་སྐྱིད་སིང་ཅིག་སྐར་མ་5་ཅིག་ད་དངོས་གནས་ཁོ་ར་ཕ་ཡུལ་ང་རང་ཕ་ཡུལ་བོད་དྲན་ནས། དངོས་གནས་ཁོ་ར་སྤང་ཁ་སྐྱིད་པོ་བྱས་ཤིང་སྡོང་གྲིབ་ནག་ཡག་པོ་ཅིག་ལ་བི་སི་ཀུ་ཊི་དེ་ཁྱེར་བྱས་རེད་བ། ཨ་ནི་ཇ་དཔེ་ཆ་ཞིམ་པོ་ཅིག་ཁྱེར། རྟག་པར་ང་གཞས་བཏང་བསྡད་ཡོད་ང་། ང་ཡི་ཕ་ཡུལ་བོད་འདི། ཨོ་ཧ་ལྷ་ཡུལ་འདྲ་བོ་དེ་འདྲའི། དེ་འདྲའི་སྐྱིད་པོ་འདི་ཟ་རོགས། དཀོན་མཆོག་གཞས་དེ་འདྲའི་བཏང་དཀོན་མཆོག་དཔེ་མི་སྲིད་སྐྱིད་པོ་འདུག་ཡ། འདི་དཔེ་ཡག་པོ་འདུག་ད་དཀོན་མཆོག་ཚོང་དཔོན་ལ་ཁྱོད་ར་འདི་དགོས་ཡོད་ན་ངས་དེ་སྒམ་ཤོག་སྐོར་ར་མངགས་བཞག་ཡོད་ངས། ང་ལ་ཅིག་ཅག་ཡ་ཡ་ཁྱོད་གྲོད་ཁོག་ར་མ་སྒམ་ཤོག་ཅིག་ཁྱེར་བ་དེ། དཔེ་མི་སྲིད་ཞིམ་པོ་འདུག་ང་འདི་ཟ་རོགས་དཀོན་མཆོག་ཁ་ཅིག་དང་མར་ཁུ་འདི་ངས་ཁོ་ར། མཆོད་ད་མཆོད་ད། ཆབ་མཆོད་ད་ཆབ་མཆོད་ད། དངོས་གནས་ཁོ་ར། ཨ་ལ་ང་ཉེན་རྟོག་པ་ཐུག་དཀའ་ལས་སྤྲད་མ་སོང་ཨ། ད་འགྲིག་ཤག་འགྲིག་ཤག་ཨ་ནི་གཞན་པ་དེ་དཔེ་དཀའ་ལས་བྱུང་ཚར་བ། ཨ་ནི་ཚོང་དཔོན་ལགས་ཀྱི་ཅ་ལག་ང་ཁྱོད་ཚང་མ་ངས་ཁྱེར་ཡོད་ད། འོ། ཚོང་དཔོན་ལགས་དངུལ་དེ་ཚོ་ཁྱེར་ཡོད་ད་ད། ཨོ་རང་ང་ཅིག་དེ་ལ་ཡོད། ཨོ་ཡ་འགྲིག་ཤག་འགྲིག་ཤག་ད་ལྟ་ང་འདི་ཕར་ཚུར་བགོ་བཤའ་ཡར་བྱ་བ། ཨོ་ཡ། ད་ང་ཚོད་པ་ཚ། ང་འདི་གསེར་གྱི་ཡོན་ཚད་དེ་མ་སངས་རྒྱས་ང་སྟབས་ཏྲ་ལངས། འདི་རྫུན་མ་ཡིན་སར་ད་འདི་རྒྱ་རྒན་ཡོང་ཚོ་རྫུན་མ་ར་བཙོང་འགྱིག་ཏུ་སངས་གི་ས་ཏ་ལངས། པི་པི་ཏག་ཏག་ཙམ། ཏག་ཏག་ད་ཞྭ་མོ་པི་ནི། ཡ་ད་ག་རེ་ཚོང་པ་ལ་ལུང་པ་རླུང་བུ་ཤུགས་རྒྱག་ཟེར་བས་ག་རེ། ད་འདི་ག་རེ་བཀའ་དྲིན་མ་སྐྲ་ཚང་མ་ག་རེ་ཀུན་སྤྱོད་རླུང་བུ་རྒྱག་རྒྱུ་རུ་ཆགས་དོ། ང་ད་ག་དུས་ན་ཡིན་འདྲ་བསྡད་འདི་རེད། ང་བྱེད་ག་ཚོད་བྱུང་ན་ཡིན་འདྲ་བསྡད་འདི་ནི་སྐྲ་འདི། ད་འདི་ཀུན་སྤྱོད་གསུམ། ཡིན་ན་འདི་གནམ་གྲང་པོ་ལ་དཔེ་ཡག་པོ་རེད་ད། ཁྱོད་སྐྲ་འདི་ཐུག་སའི་བ་ཤ་ཞྭ་མོ་འདྲ་བོ་དོ། འདི་དྲོན་པོ་ཞུ་རེད་ཁྱོད་རང་། ང་འགྲིག་ཤག་འགྲིག་ཤག་ད་འོ་ཡ། ཡ་ཚོང་པ་ལ་ད། ང་ངའི་ཅ་ལག་དང་སྟོན་རེས་ཙོག་རོ། ཨ་ནི་ཚོང་པ་ལ་ཅ་ལག་ང་ཁྱོད་ཚང་མ་ངས་ཁྱེར་ཡོད་ད་དཀོན་མཆོག་ཡ་ད་ཚོང་པ་ལ་ཁྱོད་ངའི་དངུལ་ཚང་མ་ཁྱེར་ཡོད། ཚང་མ་འདི་ནང་ཡོད་ད་ཚོང་པ་ལ་ང་བཞག་རྒྱུ། ངས་འདི་གཅིག་ཆུང་པོ་རོ་ཞིག་ཁོས་འདི་གཅིག་དཀོན་ལུ་ཡིན་པའི་ཅ་ལག་ལོ། འོ་ད་ཚོང་པ་ལ་ཅ་ལག་ང་ཁྱོད་ངས་གལ་ཆེ་ཤོས་འདི་ཁྱེར་ཡོད་ཁྱོད་རང་རང་གི་ཆེད་མངགས། འོ་ཡ། ཨ་ནི་ཁ་པའི་རོ་ད། འོ་ལགས་སོ། གསུམ། ཡ་ཚོང་པ་ལ་དང་པོ་དངུལ་ཞིག་སྟོན་དང་། ངས་དངུལ་གྱི་དུ་ཁྱེར་ཡོད་ཏག་ཏག་འོ་ལགས་སོ། ཚོང་པ་ལ་དངུལ་ཞིག་སྟོན་དང་ང་ལ་ད། སེམས་ཁྲལ་བྱུང་མ་རེད། ངས་ཁྱེར་ལོས། འོ་ཡ་ཨ་ནི་འགྲིག་ཤག་འགྲིག་ཤག་ཨ་རེ་སྟེང་སུ་ཀ་སྟེ་ཁར། ཉ། གསུམ། ཉ། ཨུ་ཏྲི། ཚོང་པ་ལགས། ད་དངུལ་དེ་ཚོ་ད་འགྲིག་ཤག་ཚོང་པ་ལགས་དཀྱིལ་མ་ལ་ག་རེ་ངང་ལག་འགྲོ་ད་རྒྱ་གར་མ་སོང་ནས་སྐེ་ལ་ཅིག་ལ་ཡོད་བ། འདི་ག་ཅི་ནས་ཁྱེར། ཨ་ཤི་ད་འདི་ངའི་མེན་ལག་ཆ་ར་ཨ་ནི། འདི་ཁྱོད་ལག་ཆ་རེད་ཚོང་པ་ལགས། ཡ་མི་དེ་ཚོ་ལག་ཆ་ངས་མེ་མདའ་འཁྱེར་བ་མཐོང་སོང་། གྲི་འཁྱེར་བ་མཐོང་སོང་། འདི་ངང་ལག་སྐེ་ལ་འགྲོ་འདི་ག་རེ་ཁྱོད་སྲུང་སྐྱོབ་ཀྱི་རེད་ད། ཨ་ཆི་བསམ་བློ་ཅིག་བཏང་ད། ཧ་གོ་རུ་རང་། འདི་ག་ཅི། འདི་ག་འདྲས་ཅིག་རེད། སྐེ་ལ། ཨོ་ཡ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 ོ། ཨོ་ཡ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 ོ། ཨ་ལེ་ལེ་ལེ། འདི་སྙེ་མ་སྙེ་མ་མི་གཅིག་གིས་སྐད་གྲགས་ཞུ་ཤག་ཤག་འོ་འདི་ག་ཅི། འདི་ཚོང་པའི་ལ་འདི་དཀོན་མཆོག་སློབ་སྦྱོང་མེད་ནས་ཅི་ང་ལ་བྱེད་ངེས་འདི་ངེས་མ་རེད་དེ་འདྲས། འོ་འདི་ཡག་པོ་འདུག་ཀུན་ཉེ་ཡག་པོ་འདུག་འོ་ནས་ཁོ་ར། ད་མཇུག་མ་ང་བི་དེ་འདྲས་ཁྱེར་འགྲོ་གིན་ད། གནམ་ཐང་ལ་འཇུ་གི་མ་རོ། ཤི་མེ་མདའ་དང་གྲི་ཁྱེར་འགྲོ་འཇུ་གི་དང་ཉེན་རྟོག་པ་གིས། འདི་འོ་ནས་ཡག་པོ་འདུག་ལག་ཆ་འདི། ངང་ལག་ཡིན་ན་རེད། འདི་སྐེ་ལ་ཡིན་ན་རེད། བ་ན་ན་ཡིན་ན་རེད། མིང་ཞིག་ད་ག་རེ་ན་ང་ཚོ་བོད་པ་ཡིན་ན་ངང་ལག་ཅིག་ཡིན་བསམ་སྟེ། འདི་འོ་ནས་ཡག་པོ་འདུག་ད་ཚོང་པའི་ལ་འདི། ད་ངས་ཚོང་པའི་ལ་ཅ་ལག་སྟོན་མིན་ད། འོ་ལགས་སོ། ཡ་ད་ཚོང་པའི་ལ་ཅ་ལག་ངས་ཏག་ཏག་ཁྱེར་ཡོད་ད། ལྟོས་ལྟོས། འོ་སི་ད་ཚོང་པའི་ལ། ཡ་ ཚོམ་བུ་ལ་ཟེར། ཁྱེད་ང་རྒྱུ་དེ་ངས་ཏག་ཏག་ཁྱེད་ད་དེ་ཆེ་ཆུང་། ཏག་ཏག་རེད། ཨོ་ཚོམ་བུ་ལ་གི་བརྒྱ་དང་། སྐྱེས་པ་151་ཡིན་གྱི་ཡིན་ལ་སོ། ཨ་ནི་ངེད་ཀྱི་ཡང་ཆུང་དྲགས་ཀྱི་རེད་བསམ་ཚོམ་བུ་ལ་ཁྱོད་རང་སའི་ཆེ་ཆུང་དེ་ཏིས་ཆེ་ཡ་ཁྱི་ལེན་པ། 155་ཁྱི་ལེན། ཏག་ཏག་རེད་ཏག་ཏག་རེད། འདི་ལོག་ཌའུན་གཏོང་ངེས་འདི་ན་ས་འདི་ཡོང་འདི་ངའི་སྐེད་པ་ང་ལ་སྒང་འགྲོ་དེ། བྱས་ཙང་ངས་བསམ་སོང་ཚོམ་བུ་ལ་བརྙན་སྒོ་རྒྱག་པ་ཞུ་ཡོད། 151་ལ་ནི་ངས་ཆུང་དྲགས་ཀྱི་མེད་འགྲོ་བསམ་སྐེད་པ་དེ། ཨ་ནི་ངེད་ཀྱི་ད་འདི་ག་ལོག་ཌའུན་དེ་མི་ཚང་མ་རྒྱག་རོགས་རྒྱག་རོགས་འདུག་ད། བྱས་ཙང་155་ཆེ་བ་ངས་ཁྱི་ལེན་ཆེ་ང་ཚོམ་བུ་ལ་རང་བྱེད་དོ། འོང་དེ། ཨ་ནི་ངས་ཚོམ་བུ་ལ་ང་ཆུ་ནི་འགོ་ཚུགས་མ་སོང་། ཚོམ་བུ་ལ་ང་ཕྱི་རྒྱལ་ལ་བཞུགས་གོ་རེད། ཕྱི་རྒྱལ་ལ་ཨ་ནི་ཨེ་འདྲའི་ཧ་པན་དཔེ་མི་སྲིད་ཡག་པོ་འདྲ་ཡོད་རེད་རོ། དངོས་གནས་སྒོར་གཅིག་ལ་གཅིག་ཡག་ག་འདྲ་རེད། ཨ་ནི་ཚོམ་བུ་རང་རང་གི་ཆེད་མངགས་ཧ་པན་དེ་ང་ནི་བོད་ནས་རང་མངགས་པ་རྒྱུ་མཚན་ག་རེ་ཡིན་ནི་དེ། བོད་ག་ཅིག་ཧ་པན་རང་དགོས་ལ་ཆེད་མངགས་ལོ་རྟག་པ་ཚོམ་བུ་ལ་རང་ང་ལ་བོད་ནས་མངགས་གི་འདུག་ཧ་པན་དེ། འདི་འདྲའི་ག་རེ་འདུག་འདི་འདྲའི། རེད་ཡང་ཕྱི་རྒྱལ་ཚོ་གཅིག་པུ་མིང་ལ་སྐད་གྲགས་ཆགས་ཡོད་རེད། གཞན་མ་གྱོན་ན་ནི་གྲང་ང་ཤོར། གར་འགྲོ་ན་གཅིག་པ་འཕྲོ་དེར། བོད་པ་ཅིག་ནི་སྐྱིད་ཤོས་ཚ་ལོས་ཁའོ། ཉི་མ་གྲང་ལོས་ཁ་ཁར། ཚོམ་བུ་ལ་རེད་རེད་རེད། སྔོན་མ་འདི་སྔོན་མ་ལོ་དེ་མངགས་དུས་ཚོམ་བུ་ལ་ང་གསུངས་སོང་། ང་དྲན་པ་ཅིག་ཞིག་རེད་རེད། བོད་ཀྱི་ཧ་པན་དེ་སྐྱིད་ལོས་ཁ་ཁ་རེད་ཤག་ཁོ་དྲོ་བོ་བྱས། ཉལ་དུས་སྐྱིད་ལོས་ཁ་ཁ། ཚ་ལོག་དང་འདི་ཚོ་ཕོ་སྐད་འདི་ཚོ་ཁ་བོ་ཅིག་གོ་མི་འདུག་ལབ་པ། བོད་ཀྱི་ཧ་པན་དེ་གྱོན་ས་ན་དཀོན་མཆོག་ཁོ་ཁྲོ་ཚུད་པས་ལ། ཟླ་བ་ལ་གཅིན་པ་ཚར་གཅིག་སོང་བའི་གྲོགས་མི་འདུག་ལ་འདི་མ་རེད། བྱས་ཙང་གྲོམ་ལོས་ཁ་འདི་ང་ཡོད་ཟེར་ར། བྱས་ཙང་ཚོམ་བུ་ལ་ང་ནི་ཕྱི་རྒྱལ་ལ་བཞུགས་ནས་རྟག་པར་ང་ལ་དཀོན་མཆོག་བོད་ནས་རང་ཧ་པན་ང་ཡོད་དུ་ག་ན་བསམ་སོང་། བྱས་ན་དེ་འདྲ་ཡིན་ཟེར་ར། ད་ངས་དེ་ཁྱེད་དང་འོ་ན་ཁོ་ར་ཚོམ་བུ་ལ་དེ་ཏག་ཏག་ཡོད་རྒྱུ་དཔེ་མི་སྲིད་ཀྱི་ཡག་པོ། ཨ་ནི་ཚོམ་བུ་ལ་འོ་ན་ཁོ་ར་དེ་ཅ་ལག་དེ་དཔེ་མི་སྲིད་ཡག་པོ་ཡོད། འོ་ནི་བོད་ནས་རང་ཡིན་དཀོན་མཆོག་ཐུགས་རྗེ་གནང་། འོ་ལགས་སོ་ཐུགས་རྗེ་གནང་། ཚོམ་བུ་ལ་རང་གི་དངུལ་ཚང་མ་ཏག་ཏག་ཡོད་ཨ་དེ་ནང་ལ། ཨོ་ཡ་འགྲིག་ཤག་འགྲིག་ཤག་ཚོམ་བུ་ལ་ཨ་ནི་མཇུག་མ་ཚོང་རྒྱག་དུས་ཡང་འོང་ངས་ཡང་བསྐྱར་མཇལ་ཆོག་ཚོམ་བུ་ལ། ཨ་ནི་བཀའ་དྲིན་ཆེ་སོང་དྲིན་ཆེན་ཚེ་རིང་རྒྱུ་ད། བཀའ་དྲིན་ཆེ་འོང་ངས་ཁོ་ར། ད་ལོའི་དངུལ་འདི་ཚོ་ཚང་མ་ཏག་ཏག་ཁྱེར་ཤག་ཚོམ་བུ་རང་གི་ཅ་ལག་ཏག་ཏག་ཡོད། ཨ་ནི་དཔེ་དགའ་བོ་བྱུང་ཚོམ་བུ་རང་ཐུག་ནས། ཨ་ནི་ལོ་རྟག་པར་འོང་ན་ངས་ཚོང་དེ་དེ་ག་རང་འོང་ནས་ཁོ་ར་བྱ་བ་ལམ་འགྲོ་ཡོང་སྨོན་ལམ་ཡོད། མཇུག་མ་ཚོང་དེ་ཚོམ་བུ་ལ་འོང་ངེད་ཀྱི་བོད་ལ་རྒྱག་ཡག་གི་སྨོན་ལམ་ཡོད་ད། བོད་ང་ཚོ་ཕ་ཡུལ་རང་ལ་ཚོང་རྒྱག་ཡག་གི་སྨོན་ལམ་ཡོད་ད། འོ་ལགས་སོ་ཚོམ་བུ་ལ། ཤུགས་ལྡན་ལྕགས་ཁོག་བོད་རྒྱལ་ལོ་ཚོམ་བུ་ལ། འོ་ལགས་སོ་འོ་ཡ།